མེ་ཏོག་ད་ཇ་དེའོ་ཁི་ཇི་མི་ཅི་རེད་འདུག་ད། ད་ལམ་སང་ཡིན། ཉི་མ་སྔ་དྲོ་དེར་ཇ་ཁི་ཇི་མི་ལམ་སང་ལམ་སང་། ལམ་སང་ཡིན། རླུང་ཆེན་པོ་དེ་འདྲ་ག་འདྲ་ཡིན་ན། ག་འདྲ་ད། ད་ཆུ་སྟོད་དུ་ང་ཚོ་བུ། ད་ནང་ནང་ཟླ་བ་8པ་མགོན་པོ་ང་གཉིས། ཨོ་ཡ། ཕར་ཕྱིན་ཤོག་ཁ་ཆེན་ཡག་ན་མ་ཆོག་པ་མེད། མགོན་པོ་ང་གཉིས་དེ་སྔ་བཟོ་དགོས་ད་ངོ་མ། ཕ་ཚེ་བུ་རྒྱུད་རང་གྲོགས་པོ་རེད། དེ་ཡིན་དུས་ད་རྒས་སོང་ན་གོ་དེ་རེད། དེ་ཡིན་དུས་ད་དེ་སོང་གི་བུ་མོ་དེ་ཁྲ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 ་ངས་ཁྱོད་ལ་ཡག་ཐི་དེ། མི་དགོས། ང་ད་མི་དགོས། མི་དགོས་ཟེར། དགོས་མི་དགོས་དོན་དག་མ་རེད་ཁྱོད། ད་ཆུ་སྟོད་དུ་ཆུ་ཚོད་ཆོག་ངས་བཙལ་གི་རེད་རེད། དོ་དོག་ཁྱེར་གི་དགོས་ན་ཁྱེར་གི་ཤི། ང་མི་དགོས། ང་དགོས། ང་དགོས། ང་དགོས་ན་འདི་ན་མེ་ཏོག་དེ་ལ་ཆུ་རོ་དོ། ང་མི་དགོས། ང་མི་དགོས། ད་མགོན་པོ་སོང་གི་བུ་མོ་ཁྲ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 ་འཚལ་དུ་དེ་ནས་སུ་ཁྲིད་དེར་ད་འདྲེས་ངོ་མ་དེ་ན་འོང་། སུ་རེད། ཟླ་བ་ལྷ་མོ་རེད། ང་ཟླ་བ་ལྷ་མོ། ཟླ་བ་ལྷ་མོ། ཟླ་བ་འདྲེ་མོ་ཡིན་ཟེར། ཟླ་བ་ལྷ་མོ། མགོན་པོ་སོང་གི་ད་ཅིག་ལག་ནང་གི་ངོ་མ་འོ་དེ་མེད་དེ་ནོར་བུ། ཐ་ན་ད་ངས་ད་གི་མགོན་པོ་ཚང་གི་ཞི་མོ་དེ་ལོང་ཐོ་ར་ང་སེམས་ཅན་གི་ཁྱེད་གི་ད་གོར་གི་ཟིག་རེད། ཡག་པ་ཟིག་མེད་གི། རྐྱང་ལུག་ཟིག་དགོང་མོ་ཁྱོད་ཉལ་དེ་ན་གི་ཉལ་མ་འཁྲིག་རྒྱུ་ཟེར། ད་ད་མ་ཡིན། ད་ཁྱོད་གི་ངའི་རྩ་ཡིན་ཟེར་རེད། ཚང་ཚོ་ཁྱོད་དེ་ལན་ཅིག་རྒྱག་ང་མི་དགོས། མགོན་པོ་སོང་དེ་སྔ་ང་གཉིས་ཕ་ཚེ་བུ་རྒྱུད་རང་ལ་གྲོགས་པོ་རེད། འོ་དེ་མིན་ཚིག་ད་ལྟ་མགོན་པོ་སོང་བུ་མོ་དེ་ལོ་ཙི་ཙི་ཆེ་ནས་ཆེ་ན་ཁྱོད་དང་ལོ་ཆེན་བསྟན་ར། མ་གི། ལོ་ཆུང་ཆུང་ཁྲིད་དེ་འདྲ་འདྲ་མི་འདྲ་གི་མགོ་སྐོར། ད་ལྟ་དེ་ཟླ་བ་འདྲེ་མོ་གི་ཁྱོད་སྨྱོ་ཆེ་འདྲ་ཅི་ཟིག་ལུག་གི་དེ་ཉིན། མི་དགོས། མ་དགོས་ཟེར། ཁྱོད་དགོས་མི་དགོས་གནས་སྟངས་མ་རེད་ཁོ་རེ། དགོས་དེ། ཁྱོད་ཕ་གི་ཁ་ལ་ཡོང་། ད་ད། ང་མི་དགོས། མ་རེད་དེ། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ང་གཉིས་ཀ་ཨོ། སྣང་བ་ལམ་ནས་མཐུན་ནི་ཟིག་ར། ཅོ་ཐོག་གནམ་གི་སྲུང་ནི་ཟིག་སྐྱིད་ན་སྐྱ་ཀ་སྐྱ་མཉམ་ནི་ཟིག་ར། སྡུག་ན་ཕོ་རོག་ནག་ག་མཉམ་ནི་ཟིག་ང་ཅི་ཁོ་མགོན་པོ་ཚང་གི་ངོ་སྐྱོང་དུ་ཐོག་ཟིག་མི་དགོས་ད། ནང་རེད་ཐུ། ཡ་ད་ཇ་འཐུང་ཇ་འཐུང་ད། ཤི་ཤི་དོན་ཆུ། ང་མི་དགོས། དགོས་མི་དགོས་གི་གནས་སྟངས་མ་རེད་པ། སྐད་ཆ་ཡག་པ་ཉོན། མི་རྒས་པ་གི་གཏམ་ལ་མྱོང་རྒྱུ་ཡོད་ཟེར། ཇ་གྲུང་པོ་གི་འོ་བྲོ་བ་གི་རོ་རྒྱུ་ཡོད་ཟེར་གྱི་རེད། མ་ར་པ་ཁྱོད་བྱུང་བསམ་བློ་འགྲིག་མེད་གི། བྱུང་ཁྱེད་མགོན་པོ་ཚང་གི་ཞི་མོ་དེ་གི་བྱུང་གི་དེ་བ་ཚང་གི་རྒྱལ་མི་གོ་གི། ཁྱེད་རང་གི་བུ་ཕྲུག་འདི་ཤེས་ན་བྱུང་ལག་ན་འདོད་གི། གོར་གི་ཟིག་བྱུང་ནས་མི་བཀའ་འདུག་གི་ཞིག་ཡ། གོར་གི་ཟིག་ལག་གི་ཞིག་ནས། ད་ཡ་ཟླ་བ་འདྲེ་མོ་སོང་ལ་ཡ་ཅི་ད། ཟླ་བ་འདྲེ་མོ་ལ་ཅི་ཡོད་རེད་ཡ། བཟང་ཆ་ཅི་ཡོད་རེད་དེ་ཤེས་དེ་ཡ། བཟང་ཆ་ཅང་ཡོད་མ་རེད། ང་དགའ་ས་རེད་ད། རང་གིས་རང་གི་དགའ་ས་ན་ད་དེ་འགྲིག་གི་རེད། དགའ་ས་ཟེར་དགའ་ས་འགྲིག་ཆོག་རེད། ཡིན་ན་ཡང་ཆུང་མ་ཟེར་གྱི་དེ་ལེན་དུས་གཟབ་གཟབ་ཡེད་དགོས་རེད། ཁྱོད་འདྲ་ཡིན་ན་ད་ཁྱོད་ཨ་མ་མིན་པའི་ངོ་མི་ཤེས་མཁན། འོ་ཡ་སྒོ་ཁ་མ་གཏོགས་འགྲོ་མི་ཉན་མཁན། ཁྱོད་ཉམས་མྱོང་སྤུ་ཙམ་མེད་རེད་ང་གཉིས། འོ་ཡ། ང་མི་དགོས། དེ་ཡིན་དུས་ཁྱོད་ངས་ཁྱོད་མྱི་རྒན་ཁ་ལ་ཉོན། སྨུག་ལོང་ལོང་ནང་ནས་མགོ་འཁོར་རེད་ཟེར་རེད། འོ་ད་ས་སོ་ཐོག་ནས་ས་ལ་རྒྱག་རེད་ཟེར་རེད་ཁྱོད། ཕ་རྒད་པོ་ཁ་ལ་ཉོན། ཁྱོད་ནོར་ཡོད་མ། ད་ཁྱོད་ཀྱིས་ཤེས་དགོས་རེད། ད་ཇ་འཐུང་ཇ་འཐུང་ད། ཇ་གི་དེ་དང་མ་རེད། ཁྱོད་ཇ་དེར་དེ་རིང་བྲོ་བ་མི་ད་མི་ད། ད་ངོ་མི། རེད་ད་རླུང་མ་ཆེ་ད། དུས་རབས་གསར་པ་རེད་ད། བུ་སོ་སོ་བུ་སོ་སོའི་བསམ་བློ་ཡོད་རེད། ཨོ་ལེ་མ་ཁྱོད་ངེད་གཉིས་ཁུར་གི་ཨ་ཕ་བཤད་དྲན་ཟིག་རེད་ད། ངོ་མ་ཁུར་གི་བསམ་བློ་ད་རུང་མྱོང་བ་རེད། རེད། བསམ་བློ་མྱོང་བ། ཁྱོད་ཚོ་ད་བསམ་བློ་སྔོན་ཐོངས་འདུག་ཡ་ད། ངས་སྔོན་སྐྱོ་ཐོངས་འདུག་ད། རྗེས་མ། ད། མོ་རང་ག་རེ་བྱེད་སྙིང་བྲོ་ནས་ད་ག་རང་བྱེད་བཅུག་ཤོག་མ། ཁྱད་ཡོད་མ་རེད། ད་སོང་ཁྱོད་མར་སོང་། ད་ངས་གི། ཁྱོད་ཟླ་བ་ལྷ་མོ་ངི་མིང་འགྲུབ་བསམ་ན། ང་ངོ་མ་འགྲུབ་བསམ་ག་པ། ད་ངས་ཕ་ཆེ་ངི་རུ་ཀ་བཟོ་དགོས་ནང་ང་གི་གྲོགས་པོ་ཕ་ཚེ་བུ་རྒྱུད་གི་རང་གི་མགོན་པོ་དང་ང་གཉིས་ཕ་ཆེ་དགྲ་ཡ་ཆགས་འཇོག་གི་རེད། གོ་ཐེར། ད་ཁྱོད་ཀྱིས་ཤེས་དང་འདི་ཁ་བརྡ་སློབ་གསོ་ཅིག་རྒྱབ་དེ་དུས། ད་ང་རྒྱབ་ས་མི་ད་དེ། ད་གལ་ཆེ་ཡ་མེད། བུ་རང་མ་རྒྱུ་ཤི། ད་རང་སོ་སོ་པཱ་ལགས་ལ་ཡ་འདི་མ་བྱེད་པ་བྱས། རླུང་མ་ལངས་པ་བྱས། མ་རྒྱུ་ཤི་མགོ།